ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། འཚམས་འདྲི་ཡོད་དོ། ད་སྐུ་ཐང་རུས་ཀྱི་ས་ཆ་ནས་འཚམས་འདྲི་ཡོད་དོ། བྲག་སྐྱ་རྡོ་རྗེ་རྫོང་ནས་འཚམས་འདྲི་ཡོད་དོ། ཨོ་ད་ལྟ་ང་ཡོད་ས་འདི་སྐུ་ཐང་གི་རུས་ཟེར་ས་དེ་རེད། དེ་ནི་འདིའི་ས་ཆ་འདི་རྗེ་བཙུན་ཆེན་པོ་གི་རྣམ་ཐར་ནང་ལ་གསལ་བའི་སྐུ་ཐང་གི་རྫོང་དྲུག་གི་ཡ་གྱལ་བྲག་སྐྱ་རྡོ་རྗེ་རྫོང་ཞུ་ཡ་དེ་རེད། ད་བྲག་སྐྱ་རྡོ་རྗེ་རྫོང་དེ་མཐོ་དང་མི་མཐོ་ནི། བྲག་སྐྱ་རྡོ་རྗེ་མཐོ་མི་མཐོ། བྲག་སྐྱ་རྡོ་རྗེ་མི་མཐོ་ནི། འོ་ནི་ཐང་དཀར་རྗེ་ལ་འདེང་ཟེར་ས་དེ་རེད། ད་འདི་དེ་སྔ་ང་ཚོ་མང་ཆེ་བ་ཅིག་གིས་འདི་ན་བཅར་དུས། འོ་དེ་གཤམ་གྱི་ཕ་བོང་དེའི་ཡོག་གི་སྒྲུབ་ཁང་ཅིག་ཡོད་རེད། ད་དེ་རྗེ་བཙུན་གྱི་སྒྲུབ་ཁང་རེད་ཟེར་ལབ། དེ་ཕ་བོང་དེ་འཕོ་བ་བརྒྱབ་ནས་ཁོང་གིས་ཡར་བཀལ་སོང་རེད་ཟེར། དཀྱིལ་དེ་ནས་ཡར་ཁེལ་དུ་ཡོད་རེད། དེ་རེད། ད་དེ་གཡས་གཡོན་དུ་སྒྲུབ་ཁང་མང་པོ་ཞིག་འོ་ཡོད་བསྡད་པ་དེ་འདྲ་རེད། ད་དོན་དངོས་ཐོག་ལ་ད་དུང་དེའི་རོང་དེ་ནས་ཡར་ཁ་ནས་ཆུ་ལེན་ཡོད་རེད་པ། འོ་དེ་རེད། ད་ད་དུང་དེ་ནས་ཡར་རི་སྣ་ནས་ཡར་རིམ་པས་རིམ་པས་རིམ་པས་ཞིག་མཇལ་བ་ཡིན་ན། ད་དེ་བྲག་སྐྱ་རྡོ་རྗེ་རྫོང་དེ་ལ་གོང་འོག་གཉིས་འདྲ་བོ་ཞིག་ཡོད་བསྡད་པ། འོ་དེ་འདྲ་རེད། ད་འདི། དེ་སྒྲུབ་ཁང་འདུག་ག་སྒྲུབ་ཁང་གི་ཤུལ་རྒྱ་ཆེ་ཐག་ཆོད་ཡོད་རེད་ད་འདི། དེ་ནས་དེ། སྒྲུབ་ཁང་གི་ཤུལ་འདུག་ག་དེ་ནས་ཡར་ཕེབས་ནས་གཟིགས་ན་དེ། འོ་དེ་འདྲས་ཀྱི་རྣམ་པ་བྱས་བསྡད་པ་ཅིག་འདུག་ད་ལྟའི་ཆ་ནས་བྱས་ན་ང་2016གི་ལོ་ལ་ཅིག་སླེབས་རེད། འོ་དེ་དུས་པར་ལེན་ཅིག་བྱས་རེད། དེ་ངའི་ལག་པར་ཡོད་མ་རེད། དེ་སྔོན་ལ་ཅིག་ཡོང་པར་དེ་དུས་འདི་རྒྱབ་ལོགས་མ་གཏོགས་མོ་ཊའི་ལམ་ཡོད་མ་རེད། དེ་རྗེས་ལ་ཡོང་དུས་འདིའི་བར་དུ་མོ་ཊའི་ལམ་ཡོད་རེད། ད་ད་ལྟ་ཞབས་ནས་ཡང་མོ་ཊའི་ལམ་འདུག་རྒྱབ་ནས་ཡང་མོ་ཊའི་ལམ་འདུག་ཀོང་ཐང་ཤར་ནས་ཚུར་ཡོང་ན་ག་ནས་བཅར་ན་བཅར་ཆོག་ཆོག་འདྲ་ཞིག་རེད་ཤག་ད་དེ་སྐུ་ཐང་རྫོང་དྲུག་གི་ནང་ལ་དཔེ་གལ་ཆེན་པོ་ཞེ་པོ་ཅིག་བྲག་སྐྱ་རྡོ་རྗེ་རྫོང་དེ། གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་མགུར་འབུམ་ནང་ལོགས་ལ་རྗེ་བཙུན་སྔ་ཕྱི་གཉིས་སུ་ཕེབས་ནས་རྗེས་སུ་འདི་ནང་ལ་སློབ་མ་དེ་འདྲའི་རྗེས་སུ་བཟུང་བའི་སྐོར། འོ་དེ་འདྲ་ཡོད་བསྡད་པ་ཅིག་རེད། འོ་ད་འདི་མ་ཤེབ་དེ་ནང་ལ་རྟ་ཁ་དགོན་པ་གི་ཤུལ་ཡོད་རེད་དེ། རྟ་ཁ་དགོན་པ་དེ་ཚལ་པ་བཀའ་བརྒྱུད་ཀྱི་བླ་མ་རྟ་ཁའི་སྣང་ཁུམ་རས་པ་གི་ཕྱག་བཏབ་བཞག་པ། ད་རྗེས་སུ་འདི་ཚལ་པ་བཀའ་བརྒྱུད་ཀྱི་འདུ་ཤེས་ཆགས་རེད། ད་འདི་སྣང་ཁུམ་རས་པ་འདི་ནང་ཕེབས་ཡོང་དུས་འདི་ནི་འདི་ནང་ལ་འབྲི་གུང་གི་རས་པ་མང་པོ་ཅིག་བཞུགས་བསྡད་པ། དེ་ནས་རྗེས་སུ་འབྲི་གུང་གི་རས་པ་དེ་ཚོ་ད་གཞན་དག་ལ་ཕར་ཕེབས་ནས། འོ་ད་འདི་ཁྱོད་ཀྱིས་ཡག་པོ་ཅིག་སྐྱོང་ཤོག་རྗེ་བཙུན་གྱི་གནས་འདི་ཁྱོད་ཡག་པོ་སྐྱོང་ཤོག་གསུངས། དེ་ནས་འབྲི་གུང་རས་པ་དེ་ཚོ་གཞན་དག་ལ་ཕེབས་ནས་རྟ་ཁའི་སྣང་ཁུམ་རས་པ་ཁོང་དེ་ནང་ལ་མར་བཞུགས་ནས། དེ་གཤམ་དེ་ནང་ལ་རྟ་ཁ་དགོན་པ་ཟེར་དེ་ཞུ་ཡོད། དེ་རྟ་ཁ་དགོན་པ་གི་མར་རྒྱབ་ལོགས་དེ་ནང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་སྒྲུབ་གནས། འོ་ཡ་ཁྲ་ཚང་སྲིན་པོ་རྫོང་། འོ་དེ་འདྲ་ཡོད་བསྡད་པ་ཅིག་རེད། འདི་སྐུ་ཐང་རྫོང་དྲུག་གི་དེའི་གནས་སྟངས་འདྲ་བོ་དེ་དེ་འདྲའི་རིགས་རེད། ད་དེ་རིང་གི་གནས་སྟངས་འདྲ་བོ་དེ་འདྲའི་ཅིག་རེད། འདི་ངས་དེ་ངོ་སྤྲོད་ཞུས་པ་ཡིན། ཚང་མ་ད་ང་དང་ང་འདྲ་བོ་དེ་འདྲའི་འཁྱམ་པོ། འོ་དེ་འདྲ་བཀའ་བརྒྱུད་གོང་མའི་གནས་རི་སྒྲུབ་གནས་དེ་འདྲའི་མཇལ་ཡ་དགའ་བོ་ཡོད་བསྡད་མཁན། ཡང་ཅིག་ལོ་རྒྱུས་དངོས་གཙོ་སྨྲ་བ་ཡིན་མཁན། འོ་ཅིག་ལྷ་སྒྲུང་གི་བཏགས་བཞག་ལས་བྲག་ཕུག་དང་དེ་ནས་རྟོག་བཏགས་བྱས་བཞག་པ་དེ་འདྲ་མ་ཡིན་པ། དེ་ལོ་རྒྱུས་དངོས་གཙོ་སྨྲ་བ་གི་འགྲོ་སྟངས་དང་མཐུན་པ། ལོ་རྒྱུས་དངོས་དང་མཐུན་པ་ཡིན་པ། དེ་བཀའ་བརྒྱུད་གོང་མ་གི་རྗེས་ཤུལ་ཡིན་པ། འོ་དེ་འདྲ་ཅིག་རེད་ཤག་འདི་ཚོ་གནའ་ཤུལ་དེ་ཚོ་ད་ལྟ་ཡང་ང་ཚོ་རྒྱལ་ཁབ་ཀྱི་འགུལ་སྐྱོད་མི་རུང་བའི་གི་གནའ་ཤུལ་སྲུང་སྐྱོབ་བྱ་དགོས་རེད། གནའ་རྫས་སྲུང་སྐྱོབ་བྱ་དགོས་རེད། འདི་སྲུང་སྐྱོབ་བྱས་ན་མི་རབས་མི་རབས་ལ་དེ་ཚོ་གི་ཡང་ལོ་རྒྱུས། ལུང་པ་འདི་གི་ཅིག་ལོ་རྒྱུས་དེ་ཚོ་དེ་བསྒྲགས་ནས་འགྲེལ་བཤད་བརྒྱབ་ན་དཔེ་མི་སྲིད་པའི་གི་ད་ཕན་ཐོགས་ཆེན་པོ་ཡོད་རེད་བ། དེང་སང་ལོ་རྒྱུས་ཟེར་ཡ་དེ་གལ་འགངས་ཆེན་པོ་ཞེ་པོ་ཆགས་འདུག་བ། དེང་སང་ལྷ་སྒྲུང་རིགས་དེ་ཚང་མ་ཕར་པགས་པ་འདྲ་བོ་བཤུས། སྒོག་པ་པགས་པ་བཤུས་པ་ནང་བཞིན་བཤུས་འོང་དུས། དེ་ནས་ཕར་ཡལ་འགྲོ་ཡ་འདྲ་བོ་ཅིག་ལོ་རྒྱུས་དངོས་དེ་ཡང་ཁ་གསལ་རུ་གསལ་རུ་འགྲོ་ཡ། རིན་ཐང་ཆེ་རུ་ཆེ་རུ་འགྲོ་ཡ། ལྷག་པར་དུ་བཀའ་བརྒྱུད་གོང་མའི་སྒྲུབ་གནས་དེ་ཚོ་ཞེ་པོ་རེད་འདུག་བ། ད་དེ་འདྲ་ལབ་དུས་བཀའ་བརྒྱུད་དེ་ཚོ་དགའ་གི་མ་རེད་དེ། ཡིན་ནའང་དེ་ཚོ་ལོ་རྒྱུས་དངོས་དེ་ཡང་བཤད་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་རེད་འདུག་བ། ཨོ་དེ་འདྲས་སོང་ཙང་ད་ང་དེ་53སླེབས་དུས་དེ་རིང་ཡང་དབྱར་ཁའི་དུས་ཚོད་རེད། གནམ་གཤིས་ཨོ་ཙི་འདྲ་ཞིག་འདུག་ནི་དེ་པར་ཞིག་ལེན་ཞིག་ལྷན་རྒྱས་ཕུལ་ཡིན། ལྷན་རྒྱས་སྤྲོ་པོ་ཡོང་ཤོག།